བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2018་ལོའི་ཟླ་བ་4པའི་ཚེས་པ་5་རེས་གཟའ་ཕུར་བུ་ཡིན་པ་དང་། རེས་གཟའ་ཕུར་བུའི་ལས་རིམ་འདིའི་ནང་དུ་ཨ་རི་གྲོས་ཚོགས་འོག་མའི་འཐུས་མི་གཉིས་ལ། བོད་མི་སྒྲིག་འཛུགས་དང་རྡ་ས་ཁུལ་གྱི་བོད་མི་ཡོངས་ནས་དགའ་བསུ་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར་དང་། རྒྱལ་ས་ལྡི་ལིར་ཉིན་གྲངས་གསུམ་གྱི་བོད་ཀྱི་རིག་གཞུང་དུས་སྟོན་དེ་མཇུག་སྒྲིལ་བའི་སྐོར། ཤེས་རིག་ལས་ཁུངས་འབྲེལ་ཡོད་ཁྱབ་ཁོངས་དང་བཅས་པའི་འགོ་ལས་ཡོངས་ནས་ཤེས་རིག་བཀའ་བློན་གསར་པར་འཚམས་འདྲི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དུ། ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་རོས་ལ་ཊི་ནན་མཆོག་དང་། ལྕམ་སྐུ་ཀློ་ཌི་ཡ་ཊེ་ནི་མཆོག་རྣམ་གཉིས་ཀྱིས་སྣེ་ཁྲིད་པའི་ཚོགས་ཆུང་མི་སྣ་རྣམས་ལ། བོད་མིའི་སྒྲིག་འཛུགས་དང་རྡ་ས་ཁུལ་གྱི་བོད་མི་ཡོངས་ནས་དགའ་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ཁ་སང་ཚེས་པ་4་ཉིན་གྱི་ཕྱེད་ཡོལ་རྡ་ས་གངས་སྐྱིད་དུ། བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་དང་། སྲི་ཞུའི་ལས་བྱེད་བཅས་ཚང་འཛོམས་ཐོག་གོང་ཞུས་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་རྣམ་གཉིས་ཀྱི་དབུས། འབྲེལ་ཡོད་རྣམས་ལ་བོད་མིའི་སྒྲིག་འཛུགས་དང་རྡ་ས་ཁུལ་གྱི་མང་ཚོགས་ནས་ཕེབས་བསུ་ཞུ་བའི་མཛད་སྒོ་དེ་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་མང་གཉིས་དང་། ལྷག་པར་དུ་ཨ་རིའི་གྲོས་ཚོགས་གོང་འོག་གི་སྤྱི་མཐུན་དང་མང་གཙོ་ཚོགས་པ་བཅས་ཆབ་སྲིད་ཚོགས་པ་གཉིས་ཀས་ད་བར་བོད་དང་བོད་དོན་ཐོག་ལ་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་བཀའ་དྲིན་ཆེ་ཞུས་པ་དང་སྦྲགས། ཐེངས་འདིར་ཨ་རིའི་གྲོས་ཚོགས་འཐུས་མི་གཉིས་ཆེད་མངགས་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་བ་དེ། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་དཀའ་སྡུག་ཧ་ཅང་མྱོང་བཞིན་པའི་གཞིས་འཁོད་བོད་མི་རྣམས་ཀྱི་བདེན་པའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་གནང་བ་ཞིག་མཚོན་ཐུབ་ཅེས་གསུངས་ཡོད་པ་རེད། I just want to say thank you very much for coming, because Tibetans in Tibet are suffering and they are facing repression. And every day they are looking for some positive news from around the world. And your presence, it's great honor for us, and also lends credence and credibility to the voice of the Tibetan people inside Tibet. སྐབས་དེར་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་རོས་ལ་ཊི་ནན་མཆོག་དང་། ལྕམ་སྐུ་ཀློ་ཌི་ཡ་ཊེ་ནི་མཆོག་རྣམ་གཉིས་ཀྱིས། རྒྱ་ནག་གཞུང་ནས་བོད་ནང་བོད་མིའི་སྟེང་དམ་དྲག་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད་དྲག་པོ་གནང་བ་དང་། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་བསྔགས་བརྗོད་དང་ལྷན། མི་རབས་གཞོན་པ་ཚོས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་འཐབ་རྩོད་རྒྱུན་སྐྱོང་འོག་གཞི་རྩའི་འགྲོ་བ་མིའི་ཆེ་མཐོང་དང་འདྲ་མཉམ་རང་དབང་སོགས་ཐོབ་ཐབས་ལ་འབད་བརྩོན་བྱེད་དགོས་པའི་གསུང་བཤད་གནང་བ་དང་། གྲོས་ཚོགས་འཐུས་མི་རྣམ་གཉིས་ནས་ཀྱང་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། Whether I'm in Congress or not, and whatever my next adventure in life brings me, I want you to know that I am never going to stop fighting back against the kinds of injustices that are perpetrated by the Chinese regime. And I just look to you that it is never easy to fight for freedom and to fight for human rights. It's always a challenge, and it seems hard to believe that each generation it should be easier, but it isn't. And your privilege and your honor is to continue that fight and to never give up. མཛད་རིམ་དེ་གྲུབ་པའི་རྗེས་སུ་ལྕམ་སྐུ་རྣམ་གཉིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་གནང་བ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། འཚམས་གཟིགས་འདིའི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་གྲོས་ཚོགས་འཐུས་མི་རྣམ་གཉིས་བཅས་ཀྱིས་གསར་འགོད་པའི་དྲི་བར་བཀའ་ལན་འདི་ལྟར་གནང་ཡོད། དེ་རིང་འདི་ཨ་རི་གི་གྲོས་ཚོགས་འཐུས་མི་རྣམ་པ་གཉིས་ཕེབས་དགོས་དོན་འདི་གཞི་རྩའི་ད་རོས་རེད། ཨ་ནི་འདི་རོས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་གནང་བྱས་ད་ཡུན་རིང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྔོན་མ་ད་ལྟ་གོང་ས་མཆོག་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཕུལ་ཡ་དང་གཙོས་པའི་ཨ་ནི་གྲོས་ཆོད་གལ་ཆེན་པོ་སྒང་ལ་རྐང་འགན་འཁྱེར་མཁན་ཡིན་པ་མ་ཚད། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གྲོས་ཚོགས་ནང་ལ་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་ཡིན་དུས་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། དེ་ནི་ད་ནང་བཞིན་ཁོང་བཀའ་སློབ་ནང་གསུངས་པ་ནང་བཞིན་རེད། ཨ་ནི་བོད་དོན་གལ་ཆེན་པོ་ཡིན་པ། ཁོང་ཡིན་པ་ཡིན་ནའི་ཡང་སྔོན་མ་ཆུང་དུས་སྐབས་ལ་ཀྱུ་པ་ནས་ཕེབས་ཡོང་དུས་སྐབས་ལ་དམར་ཤོག་གི་ལྟ་བ་དང་དམར་ཤོག་གཞུང་ཟིན་མཁན་འོག་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་གང་ཅིའི་ཐད་ནས་ཐོབ་ཐང་རང་དབང་མེད་པའི་གི་ གནས་སྟངས་གཞི་བཞག་པའི་ཐོག་ནས་ཨ་ནི་ཁོང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་གསུངས་པ་ནང་བཞིན། དེ་ད་སྐུ་ལས་ཞེ་དྲག་ཡོད་རེད་བ། དེ་ཕེབས་ཡ་དེ་ལ་སྐུ་ལས་མ་འཛེམས་པའི་ཐོག་ནས་ཕེབས་པ་དེ་ལ་ནི་ཧ་ལས་པའི་དགའ་སྤོབས་བྱུང་སོང་ཞེས་ཞུ། This is a very special day and a historic day for my congressional colleague, Congresswoman Claudia Tenney of upstate New York, and for me. We've never been here, so to be able to see so many people interested in the issues of Tibet, to be able to witness Parliament. We'll be meeting with the Dalai Lama, with His Holiness, on Friday morning. So we have many activities planned, a great cultural performance as well. So it's a very special set of days that we have planned, and I feel very privileged and honored to be here. And we'll be fighting for the people of Tibet, and we're here to say that we stand with the people of Tibet, and we hope that there is a resolution to this conflict. I'm just privileged to be here and to be able to the excitement of meeting with you, the people from this region, and being in such an unusual place for me. But we do have a very large Tibetan community in New York, in New York State, down near the city. So I'm looking forward to maybe stopping in on my next trip to New York and being able to maybe meet some of the Tibetan residents in New York State. So it's just an honor and a privilege to be here. ཁོང་རྣམ་པ་ཐེངས་འདིར་ཚེས་པ་4་ནས་6་བར་དུ་ཉིན་གྲངས་གསུམ་གྱི་རིང་ལ། བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མཇལ་འཕྲད། ད་ག་ནང་བཞིན་ཉེ་འཁོར་བོད་མིའི་ཤེས་ཡོན་དང་རིག་གཞུང་སྡེ་ཚན་ཁག་ལ་འཚམས་གཟིགས་བཅས་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་ལ་འདས་པའི་ལོ་ངོ་60་ཙམ་གྱི་རིང་ལ། བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་བའི་ཆེད་དུ། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་མཛད་སྒོ་དངོས་གཞི་དེ་བསྐྱངས་གྲུབ་ནས། མུ་མཐུད་རྒྱལ་ས་ལྡི་ལིར་ལས་རིམ་དེའི་ཆ་ཤས་སུ་བོད་ཀྱི་རིག་གཞུང་དུས་སྟོན་ཞིག་གོ་སྒྲིག་གནང་བ་དང་། ཉིན་གྲངས་གསུམ་གྱི་ལས་རིམ་དེ་ཁ་སང་ཚེས་པ་4་ཉིན་མོར་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་གསུམ་གྱི་དུས་སྟོན་ཐོག་བོད་ཀྱི་ཆོས་དང་རིག་གཞུང་། ད་ག་ནང་བཞིན་སྨན་དང་རྩིས། བཟོ་རིག་སྒྱུ་རྩལ་གྱི་རིགས་མང་དག་ཞིག་འགྲེམས་སྟོན་གྱི་ལམ་ནས་ཕྱི་ནང་མང་ཚོགས་ཁྲོད་ལ་གོ་རྟོགས་སྤེལ་ཡོད་པ་དང་། ཁ་སང་མཇུག་བསྡོམས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆེད་ཕེབས་གནང་སྟེ། དུས་སྟོན་ནང་མཉམ་ཞུགས་གནང་མཁན་བོད་ཀྱི་སྨན་རྩིས་ཁང་དང་། བོད་ཀྱི་ཟློས་གར་ཚོགས་པ། ནོར་གླིང་རིག་གཞུང་གཅེས་སྐྱོང་ཁང་། ལྡི་ལི་བོད་ཁང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་སོགས་ལ་བཀའ་ཤག་སྐབས་15་པའི་ཚབ་ཞུས་ཏེ་ལེགས་གསོལ་བྱ་དགའ་གནང་ཡོད་པ་རེད། དེ་བཞིན་བཀའ་བློན་མཆོག་གིས་དུས་སྟོན་གྱི་མཇུག་བསྡོམས་གསུང་བཤད་གནང་བའི་སྐབས་སུ། ཐེངས་འདིར་ཕྱི་ལོ་2018་ལོ་འཁོར་མོར་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རང་ཅག་བོད་མི་རྣམས་རང་ཡུལ་གྱར་ནས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་ལ་ཉེ་བའི་སྐབས་དང་བསྟུན། རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་མང་དག་ཞིག་སྤེལ་བཞིན་ཡོད་སྐོར་དང་། གཙོ་བོ་ད་ཆ་ལོ་ངོ་60་ཕྱིན་ཚར་བའི་རྗེས་སུ། བོད་ནང་མཚོན་ན་གནས་སྟངས་ཛ་དྲག་པོ་ཞིག་གི་འོག་ཏུ་གནས་ཡོད་སྟབས། དེར་བསྐྱར་ཞིབ་དང་སྦྲགས་དྲན་གསོའི་སླད། ང་ཚོ་ཚང་མས་སེམས་ཤུགས་གསར་བ་ཞིག་བསྐྱེད་ནས་གང་བྱེད་དགོས་མིན་ཐད་ལ་དགོངས་པ་བཞེས་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་གསུངས་པ་དང་། དེ་འདྲ་ཞིག་བྱུང་བ་ཡིན་ན་དྲན་གསོ་དང་དུས་སྟོན་སྲུང་བརྩི་ཞུ་རྒྱུ་དེ་མིང་དོན་མཚུངས་པ་ཞིག་ཡོང་ཐུབ་ཅེས་གསུངས་ཡོད་པ་རེད། ད་སྐྱབས་མགོན་རིན་པོ་ཆེ་བར་ལམ་ད་ལོ་བཅུ་ཕྲག་གཅིག་གཉིས་ནང་ལོགས་ལ་ག་པར་ཕེབས་ནས་བཀའ་སློབ་ག་རེ་གནང་གི་འདུག་བཀའ་སློབ་ག་རེ་གནང་གི་ཡོད་རེད། ད་དེ་གས་དེ་སྙིང་ལ་བཅངས་བཅངས་བྱས། དེ་གས་དེ་ད་དང་པོ་བཀའ་སློབ་གནང་ཚར་བ་དང་ཤེས་ཚར་བའི་བཟོ་ལྟ་བྱས། ཅིག་མིག་ཆུ་ཁྲུང་ཁྲུང་བྱས། ལག་པ་ཐལ་མོ་སྦྱར། ཤེས་ཚར་བའི་བཟོ་ལྟ་བྱེད་ཡ་རེ་བྱེད་དོ། དེ་འདྲ་མིན་བྱས་བྱས་བཀའ་སློབ་དེ་གི་ག་འདྲས་རེད། དོན་དག་ག་འདྲས་རེད་ཟེར་ནས་སློབ་སྦྱོང་བྱས། སོ་སོས་ཡག་པོ་ཅིག་གོ་བ་བྱས། རྟོགས་པ་བྱས། དེའི་གཞུག་ལ་ག་ཚོད་ཐུབ་ཐུབ་སོ་སོ་གིས་ཉམས་ལེན་བྱས། སོ་སོས་ཉམས་ལེན་བྱས་པའི་གཞུག་ལ་ཨ་ནི་མི་ལ་ཕར་བསླབ་འདུག་ཟེར་རེད། ད་ལབ་པ་ཡིན་ན། ང་ཚོ་གཅིག་ནས་བླ་མའི་བཀའ་སྒྲུབ་ཡ་དང་དེ་གས་དེ་གི་ཚོགས་བསོད་ནམས་ཅིག་བསགས་ཀྱི་ཡོད་རེད་ལ། གཉིས་ནས་ད་ཅིག་གི་ལ་དེ་གི་དེ་གས་དེ་གི་གྲུབ་འབྲས་དེ་ཡས་ཅིག་གཞན་དང་མ་འདྲ་ཅིག་ཐོན་ཡ་ཡིན་པ། ད་ཕལ་ཆེར་རྦད་དེ་གདེང་འཁེལ་ཐུབ་ཡ་རེ་ཅིག་རེད། ད་དེ་མིན་པ་བྱས་སྐྱབས་སུ་མཆི་སྐྱབས་སུ་མཆི་སྒང་ལ་བཞག་བཀའ་སློབ་དེ་གའི་ནང་དོན་དེ་ཚོ་ཡང་སློབ་སྦྱོང་མ་བྱས་པ་བྱས། ཨ་ནི་འདུག་བྱས་ཅིག་བཞག་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ག་པར་ཕེབས་ཡོད་རེད། ང་ཚོས་མཁྱེན་གྱི་རེད་བ། ད་ལྟའི་གནས་སྟངས་དང་དེ་འདྲའི་མང་པོ་བྱས་ཡོང་པ་ཡིན་ན། ཨ་ནི་ད་ལོ་60འི་གཞུག་ལ་70་ལེན་མདོག་ཁ་པོ་རེད། 70འི་གཞུག་ལ་80་ལེན་མདོག་ཁ་པོ་རེད། ད་སྡུག་ངན་ན་གཅིག་བྱས་ན་ལོ་100་འཁོར་བའི་དུས་ཆེན་དེ་འདྲའི་ང་ཚོ་བྱེད་མ་དགོས་པ་མ་སྲིད་པ་མ་རེད་བ། བྱས་ཙང་འོ་དེ་འདྲའི་ཡིན་དུས་ཨ་ནི་འོ་ད་དེ་ཚོའི་ཐོག་ལ་ང་ཚོ་དགོངས་པ་བཞེས་བྱས་ནས་ཨ་ནི་དུས་སྟོན་དེ་གས་བྱེད་ཀྱི་བྱེད་ཀྱི་ཅིག་ཏོག་ཙམ་སྙིང་ལ་རུས་པ་ར་ཅིག་བཅུག་བྱས་ནས་གནང་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་མེད་ན་བསམ་བསམ་རེ་ཅིག་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འབྲེལ་ཡོད་སམ་བྷོ་ཊ་དང་བོད་ཁྱིམ་ཤེས་རིག་པར་ཁང་སོགས་རྡ་ས་ཁུལ་གྱི་ཤེས་ཡོན་སྡེ་ཚན་དང་སློབ་གྲྭ་བཅས་ཀྱི་འགན་འཛིན་དང་སྐུ་ཚབ་བཅས་ཀྱིས་ ཤེས་རིག་བཀའ་བློན་གསར་པ་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ལས་ཁུར་གསར་བཞེས་ཀྱི་འཚམས་འདྲི་ཞུས་ཡོད་པ་རེད། འབུམ་རམས་པ་པད་མ་དབྱངས་ཅན་མཆོག་ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་མང་མོས་ཐོག་བཀའ་བློན་དུ་འོས་འདེམས་བྱུང་བའི་རྗེས་སུ། ཤེས་རིག་བཀའ་བློན་དུ་བསྐོ་གཞག་གནང་ཡོད་པ་དང་། ཁ་སང་ཚེས་པ་4ཉིན་གྱི་སྔ་དྲོ་ཤེས་རིག་ལས་ཁུངས་སུ་བཀའ་བློན་མཆོག་ལ་ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་སྟབས་བདེ་ཞིག་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་ནས་བོད་མིའི་ཤེས་ཡོན་ཡར་རྒྱས་གོང་འཕེལ་གཏོང་རྒྱུའི་ཐོག་རང་ནུས་གང་འཇོན་གྱིས་འབད་བརྩོན་གནང་རྒྱུ་ཡིན་ཅེས། མ་འོངས་ཕྱག་ལས་གནང་ཕྱོགས་སྐོར་ལ་གསུང་བཤད་སྙིང་བསྡུས་ཤིག་གནང་ཡོད་པ་རེད། ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།